རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊ་ནང་ལོགས་ལ་ཡོད་པའི་བོད་པའི་སྤྱི་མཐུན་ཚོགས་པའི་ཨ་ནི་རིག་གཞུང་སློབ་གྲྭའི་ནང་ལོགས་ལ་ཆེད་བཅར་ཞུས་རྗེས། ཨ་ནི་དེའི་ཕྲུ་གུ་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་གི་སློབ་གསོ་ག་འདྲ་གནང་གི་ཡོད་མིན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན། ད་ལྟ་ཡང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཐོག་མར་ཨ་ནི་རིག་གཞུང་སློབ་གྲྭའི་ཐུགས་འགན་བཞེས་གནང་མཁན་རྒན་པ་སངས་ནོར་བུ་ལགས་གདན་འདྲེན་ཞུས་རྗེས། ང་ཚོ་སྤྱི་ཡོངས་ཀྱི་སློབ་གྲྭའི་གནས་སྟངས་ཁག་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་རྒན་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས། ད་ད་ལྟ་མི་ནི་སོ་ཊ་གི་བོད་པའི་རིག་གཞུང་སློབ་གྲྭ་འདིའི་ནང་ལོགས་ལ་སློབ་མ་ཁྱོན་ག་ཚོད་ཡོད་རེད་ལོ། སློབ་མ་ཁྱོན་ད་ལྟའི་ཆར་ལ་126། 126། ལགས། ད་འདི་སོང་དུས་མང་པོ་ཅིག་རེད་བ། ཨ་ནི་འཛིན་རིམ་ག་ཚོད་ལ་དབྱེ་བ་ཕྱེ་གནང་ཡོད་རེད། འཛིན་རིམ་སྔོན་འགྲོ་ནས་བརྒྱད་པ་བར་དུ་བྱས། ཨ་ནི་སྡེ་ཁག་དཔེར་ན་འཛིན་གྲྭ་གཉིས་པ་ལ་སྡེ་ཁག་གཉིས། དང་པོ་ལ་སྡེ་ཁག་གཉིས་ཟེར་དུས་སྡེ་ཁག་12་ཆགས་ཀྱི་འདུག་ལགས། ང་རང་ཚོའི་ད་རིག་གཞུང་སློབ་གྲྭ་འདིའི་གནས་སྟངས་ག་འདྲ་ཅིག་འོག་ནས་ཐོག་མར་དབུ་བཙུགས་པ་ཅིག་ཡིན་ན། ཐོག་མར་99་96་ལོར་ནང་མི་ཟླ་སྒྲིལ་ཞུ་སྒྲིལ་ཚར་རེ་རྗེས་ལ། ཨ་ནི་ད་འདིར་སླེབས་མཁན་རྒྱ་གར་ནས་ཡོང་མཁན་ཕ་མ་ཚོ་ལ་ཡང་སེམས་འཚབ་ཞེ་པོ་བྱུང་བྱས་ཤིང་། ད་ཕྱིའི་སྐད་རིགས་ད་ཡག་པོ་ཤེས་ཀྱི་རེད་དེ། ད་སོ་སོའི་སྐད་ཡིག་གི་ཐོག་ལ་ཡང་ཨ་ནི་ཕྲུ་གུ་ཚོ་ལ་ཡང་ད་རང་སོ་སོའི་རིག་གཞུང་རེད། སྐད་ཡིག་ཐོག་ལ་དཀའ་ངལ་འཕྲད་ས་རེད་བྱས་ཙང་ཕ་མ་རེད། ད་ག་ནང་བཞིན་སྤྱི་མཐུན་ཚོགས་པའི་མཛད་གཙོ་རྣམ་པ་ཚོ་བྱས། ཨ་ནི་ཚོགས་འདུ་ཚོགས་གནང་ནས་ཨ་ནི་ད་རིག་གཞུང་སློབ་གྲྭ་བཙུགས་ཡ། ཨ་ནི་གྲོས་མཐུན་བྱུང་བྱས་ནས་99་97་ལོ་ལ་ཨ་ནི་རིག་གཞུང་སློབ་གྲྭ་བཙུགས་གནང་བ་རེད། ལགས་སོ། ཐོག་མར་དབུ་བཙུགས་གནང་དུས་ག་ནས་སློབ་མ་100་ལྷག་ཙམ་ཡོད་ཀྱི་མ་རེད་བ། ཐོག་མར་ཡོད་མ་རེད་ལ། དང་པོ་སྔོན་འགྲོ་བྱས་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ཙམ་བར་དུ་བྱས། དགེ་རྒན་ཉུང་ཉུང་མ་ཞིག་མེད་ལ། དེ་ཐོག་མར་དགེ་རྒན་ག་ཚོད་རེད། ད་ད་ལྟ་བར་ལ་ཡང་འཕེལ་རྒྱས་ར་ག་འདྲས་ཕྱིན་ཡོད་ན་ལོ། ནའོ། ད་ཐོག་མར་ད་དགེ་རྒན་ལྔ་དྲུག་ཙམ་ཞིག་ཡོད་མ་རེད། འཛིན་གྲྭ་ཡང་མང་པོ་ཡོད་མ་རེད། སྡེ་ཁག་མང་པོ་ཡོད་མ་རེད། དེ་ནས་ག་ལེ་ག་ལེ་བྱས་སྡེ་ཁག་བྱས། དེ་ནས་འཛིན་གྲྭ་ལྔ་པ་བར་དུ་བྱས། དེ་ནས་དྲུག་པ་བདུན་པ་བྱས་ཙང་ཡར་སླེབས་བྱས། ད་ད་ཆ་འཛིན་གྲྭ་བརྒྱད་པ་བར་དུ་ཡོད། ལགས་སོ། ད་བྱང་ཨ་མི་རི་ཀའི་ཁུལ་ལ་ཆ་བཞག་པ་ཡིན་ན། བོད་པའི་སྤྱི་མཐུན་ཚོགས་པ་ཁག་གི་འོག་ལ་ད་རིག་གཞུང་སློབ་གྲྭ་ཞུས་ནའི་རེད། བོད་ཡིག་སློབ་གྲྭ་འདུག་སེ་བཙུགས་གནང་ཡོད་རེད། ད་ཡིན་ནའི་ལས་ཐོག་མར་དེ་མེད་པ་ནས་ནི་སློབ་གྲྭ་དེ་རིམ་པས་དབུ་ཅིག་བཙུགས་གནང་ཡ་དང་། ད་ད་ལྟ་ཡིན་པ་ཡིན་ན་ཚང་མ་ཅིག་འཐུས་སྒོ་ཚང་རུ་ཕེབས་པའི་སྐབས་ཅིག་འཁེལ་གནང་གི་ཡོད་རེད་བ། ད་ང་རང་ཚོ་དེ་ནི་སྔོན་འགྲོ་ནས་བྱས་འཛིན་རིམ་བརྒྱད་པ་བར་ལ་ཡོད་རེད་གསུང་གི། དེའི་ནང་ལོགས་ལ་ཅིག་སློབ་མ་ཚོའི་བོད་ཡིག་གི་གནས་ཚད་དང་དེ་གའི་དབྱེ་བ་ག་འདྲས་ཕྱེ་གནང་ཡོད་རེད། ད་ཅིག་འགའ་ཤས་ཡིན་པ་ཡིན་ན་ཡང་རྒྱ་གར་དང་ད་བོད་ནང་ལོགས་དུ་ཕར་སློབ་སྦྱོང་ཏོག་ཙམ་གནང་མྱོང་ཡོད་པ་འདི། ཡང་ཨ་མི་རི་ཀ་ནང་ལོགས་ཕེབས་མུ་མཐུད་གནང་དུས་ཡང་ཅིག་ལོ་ཚད་དང་དེ་ག་ཡིན་པ་ཡིན་ན་འཛིན་རིམ་མ་འདྲ་ནང་ལོགས་ལ་རྒྱུན་ལྡན་གྱི་སློབ་གྲྭ་ནང་བཞིན་ཅིག་ཆགས་ཀྱི་ཡོད་མ་རེད་བ། རྒྱུན་ལྡན་གྱི་སློབ་གྲྭ་ནང་བཞིན་ཅིག་ཆགས་ཀྱི་ཡོད་མ་རེད། ཐོག་མར་ང་ཚོ་ཕྲུ་གུ་ཡར་གསར་ཞུགས་བྱས་པའི་སྐབས་ལ་ཐོག་མར་སློབ་གྲྭ་བཙུགས་དུས་རྒྱ་གར་ནས་ཡོང་ཤག་ཕྲུ་གུ་རྐྱང་རྐྱང་རེད། དེ་འདྲ་ཡིན་དུས་འཛིན་གྲྭ་མང་ཆེ་ཨ་ནི་རྒྱ་གར་ནང་འཛིན་གྲྭ་ག་རེ་ཡིན་པ་འདི་འདྲ་བོ་འདྲ་བོ་ཅིག་བྱེད་ཐུབ་ཀྱི་ཡོད་རེད། ད་རིམ་པས་རིམ་པས་བྱས་བྱས་ནས་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ལྷག་པར་དུ་ཡང་འདི་གསར་སྐྱེས་ཀྱི་ཕྲུ་གུ་འདི་གྱད་འདི་གཞི་ནས་བསླབ་དགོས་ཀྱི་ཡོད་པ་ཡིན་ཙང་། ད་ཨ་ནི་སྔོན་འགྲོ་ནས་བྱས་བྱས་ནས་འགོ་བཙུགས་དུས་ཨ་ནི་ཁོ་རང་ཚོ་ག་ཚོད་ཤེས་ཀྱི་འདུག་རྒན་ལགས་ཚོས་གཟིགས་གཟིགས་གནང་བྱས། ཨ་ནི་དེ་འདྲའི་རིམ་པས་རིམ་པས་བྱས་བྱས་ནས་ཨ་ནི་ད་ད་ལྟ་བར་དུ་ད་དེང་སང་གི་ཆ་བཞག་པ་ཡིན་ན་ད་མང་ཆེ་སྔོན་འགྲོ་ནང་ལ་འཛུལ་མཁན་རེད། ཨ་ནི་བར་དུ་ཨ་ནི་འཛིན་གྲྭ་གསུམ་པ་བཞི་པ་དེ་ཚོ་ཡང་རྒྱ་གར་ནས་སླེབས་བསྡད་པ་དེ་འདྲ་རེད་ཟེར་གྱི་མ་ཤེས། ད་སྔོན་འགྲོ་ནས་བྱས་ནས་ཡ་ཚང་མ་གསར་སྐྱེས་ཡིན་པའི་ཤུགས་སྔོན་འགྲོ་ནས་ཡར་ཡོང་བསྡད་ཀྱི་ཡོད་རེད། སྔོན་མ་དང་པོ་འཛིན་གྲྭ་བགོ་བཤའ་བརྒྱབ་དུས་ཏོག་ཙམ་ང་ཚོས་ཚུད་རྒྱུགས་བྱས་ཡིག་ཚད་འདྲ་པོ་ལེན་འདི་འདྲ་བྱས་སྡེ་ཁག་བཟོས་ཡོད་རེད། ཡིན་ནའི་ཕྱིས་སུ་དེའི་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ད་སྔོན་འགྲོ་རང་ནས་མང་ཆེ་གསར་པ་འགོ་བཙུགས་མཁན་དེ་གྱད་སྔོན་འགྲོ་རང་ནས་འགོ་བཙུགས་ཡོད་རེད། བར་དུ་བར་དུ་ལ་ས་གནས་གཞན་དག་ནས་ཚུར་སྤོས་བསྡད་པ་དེ་འདྲ་དང་དེ་འདྲ་ཡིན་ན། ཨ་ནི་འཛིན་གྲྭ་དཔེར་ན་བཞི་པ་ཡིན་ཟེར་ལབ་ན་ང་ཚོ་བཞི་པའི་གནས་ཚད་འདུག་གས་བལྟས་བྱས་ནས། ཨ་ནི་དེ་བས་ནམ་རྒྱུན་ང་ཚོ་ཡིག་ཚད་ལེན་པ་ནང་བཞིན་བྱས་ཡིག་ཚད་ཅིག་ལེན་བྱས་ནས། ཨ་ནི་འཛིན་གྲྭ་ཕར་ཚུར་སྡེ་ཁག་ལ་བགོ་བཤའ་རྒྱག་དགོས་རེད་ཞུ་ཡ་ཡིན། ཨ་ནི་ང་ཚོའི་སློབ་ཚན་དེ་ཡང་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཡོད་པའི་སློབ་ཚན་འདི་ལ་གཞི་བཞག་པའི་ཐོག་ནས་ཨ་ནི་ཏོག་ཙམ་མར་བཅག་ནས་བྱས་ནས་ཨ་ནི་ལབ་ཀྱི་ཡོད་རེད་ཞེས་འདི་ཞུ་ཡ་ཡིན། ཆུ་ལ་རྒལ་བ་རང་རྒྱལ་ལ། ལུས་ཀྱི་རྒྱལ་བ་ས་རྒྱལ་ཡིན། ད་ཡང་ངས་གོ་ཐོས་ལ་ང་རང་ཚོ་ད་མི་ནི་སོ་ཊ་གི་བོད་ཡིག་གི་རིག་གཞུང་སློབ་གྲྭ་འདིའི་སློབ་དེབ་བཟོས་གནང་ཡག་ཐོག་ལ་ནས་གཞི་བཞག་གནང་ས་འདི་ད་ལྟ་ད་བཙན་བྱོལ་ནང་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ད་གཅིག་གྱུར་གྱི་སློབ་དེབ་འདི་གཞི་བཞག་གནང་པའི་ཐོག་ལ། ཡང་སློབ་མ་སོ་སོ་སོའི་གནས་ཚད་དང་ཨ་མི་རི་ཀའི་ནང་ཡིན་དུས་ཡང་འཚར་ལོངས་བྱེད་སའི་ཁོར་ཡུག་ཁོ་རེ་འདྲ་གི་མེད་དུས། ད་ག་རང་ལ་དམིགས་གནང་པའི་ཐོག་ནས་སློབ་ཚན་ཁ་སྣོན་གནང་གི་ཡོད་ས་རེད་བ། ད་དེ་འདྲའི་འདྲ་ཞིག་རེད། ཡིན་ད་ང་ཚོས་ག་ཚོད་བློ་སེམས་ག་ཚོད་སློབ་ཚན་བསྐྱར་ཞིབ་གནང་ཡས་ཀྱི་ཚོགས་ཆུང་ཅིག་སྔོན་མ་ཨ་ནི་ང་ཚོའི་འགན་འཛིན་དམ་པ་རྒན་ལགས་བཞེངས་མཁན་འདི་སྐབས་ནས། ཨ་ནི་དབང་རྒྱལ་ལགས་བཞེངས་མཁན་འདི་སྐབས་ནས་བཟོས་པའི་སྐབས་ལ་ཡང་ང་ཚོས་ཡང་སྐད་ཡིག་ཆ་ཚང་བཟོས་ཡོད་མ་རེད། རྒྱལ་རབས་ ཆོས་འབྱུང་འདི་ཨ་ནི་གང་ཡོད་པ་དེ་ཏོག་ཙམ་ལས་སླ་རུ་བཏང་འདི་བཟོས་པ་རེད། སྐད་ཡིག་དང་ཨ་ནི་གཞན་པ་སྡེ་ཚན་འདི་གྱད་འདི་ད་འཛིན་གྲྭ་རེ་ཟུང་གི་ནང་ང་ཚོས་ཅིག་ལས་སླ་རུ་བཏང་མ་གཞི་གཞན་སྤྱིར་བཏང་ཡང་ང་ཚོ་ནིའུ་ཡོག་དང་ས་གནས་གཞན་པ་གི་ནང་ཡང་བྱས་པ་རེད། བྱས་ཙང་ད་འདི་ད་ལྟ་མཇུག་བསྡོམས་གནང་རྒྱུ་རེད། ད་ཨ་མི་རི་ཀའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཡང་སློབ་གྲྭ་ཅིག་གི་མཐོ་རིམ་གྱི་སློབ་གྲྭ་དང་དེ་འདྲའི་མང་པོ་ཅིག་ནང་སྐད་ཡིག་གཉིས་པ་ལེན་གནང་ཡིན་དུས་ད་དེ་ནི་རྨང་གཞི་དང་བོད་ཡིག་གི་དེ་ཡག་པོ་ཅིག་སྦྱངས་ཡོད་དུས་སློབ་གྲྭ་མཐོ་སློབ་ནང་ལོགས་ལ་ཕེབས་དུས་ཡང་སྐད་ཡིག་གཉིས་པ་དེ་དམིགས་བསལ་ལེན་གནང་མ་དགོས་ཡིན་དུས་ཡང་དམིགས་བསལ་གྱི་ཁེ་ཕན་ཅིག་ཡོད་རེད་བ། ཁེ་ཕན་ཅིག་ཡོད་རེད། གང་ལྟར་ན་མི་སྐད་ཡིག་སོ་སོ་གསར་པ་སྦྱང་འདོད་ཡོད་པ་ཡིན་ན་གནས་ཚུལ་ཁག་ཁག་རེད། འདི་མ་གཞི་ཨ་ནི་ཡང་སྐད་ཡིག་འདི་སྒང་ལ་ཡང་དུས་ཚོད་འཕར་མ་བཏང་མ་དགོས། བོད་ཡིག་སྐད་ཡིག་དེ་ཤེས་ཀྱི་ཡོད་པ་ཡིན་ཙང་ དུས་ཚོད་འཕར་མ་དང་འགྲོ་སོང་གང་ག་ཁྱད་པར་འགྲོ་གི་རེད་བ། ཨ་ནི་སྐད་ཡིག་གཞན་པ་དེ་ལེན་མ་དགོས་བྱས་ནས་བོད་ཡིག་འདི་ང་ཚོས་འདི་ནས་ངོ་སྤྲོད་ཀྱི་ལག་འཁྱེར་དང་ཡི་གེ་ཅིག་སྤྲད་པ་ཡིན་ན་ཨ་ནི་ཁོང་ཚོས་ངོས་ལེན་བྱས་བྱས་ནས་ཨ་ནི་འདི་འདྲ་ཡོང་གི་ཡོད་རེད་ཞུ་ཡ་ཡིན། ད་ཡིན་མིན་རྩ་བའི་ཞེ་པོ་ཡག་པོ་ཡོང་གི་ཡོད་རེད་ཟེར་ན་ངས་ཞུ་ཐུབ་ཀྱི་མ་རེད། དེ་ག་ཚོད་ཡོང་གི་ཡོད་མ་རེད། གནས་སྟངས་དང་གང་ཅིའི་ཐད་གནས་སྟངས་ལ་དཔག་པའི་ག་ལ་གང་འཚམ་ཡག་པོ་ཡོང་བསྡད་ཀྱི་ཡོད་ད་ལྟ་བར་དུ། ལགས། འཛིན་རིམ་བརྒྱད་པ་ནི་སློབ་གྲྭ་ཐོན་གནང་པའི་རྗེས་ལ་ནི་འབྲི་ཀློག་ཕེབས་པ་དང་ད་བོད་ཡིག་གི་གནས་ཚད་འདི་ག་ག་ཚད་ཅིག་ཆགས་གནང་ཡིན་ན། ད་བོད་ཡིག་གི་གནས་ཚད་དེ་ཞེ་པོ་རང་མ་བྱུང་བ་ཡིན་ནའི་འབྲི་ཀློག་ཕལ་ཆེར་ཏན་ཏན་ཡོད་རེད་ཟེར་ཞུ་གི། ཨ་ནི་ཡང་རེས་གཉིས་ཙམ་ཡང་བུ་འགའ་ཤས་ནས་ཡང་རྩོམ་འདྲ་བོ་ཐུང་ཐུང་འདི་འདྲ་བྱེད་ཐུབ་མཁན་འདི་འདྲ་རེས་གཉིས་དེ་ཡོང་ཡིན་ནའི་མང་ཆེ་དེ་ད་འབྲི་ཀློག་ཕལ་ཆེར་ད་ཏན་ཏན་ཡོང་གི་ཡོད་རེད་ཟེར་འདི་ཞུ་ཡ་ཡིན། ད་ཞེ་པོ་གི་ཡར་རྒྱས་མང་པོ་ཅིག་ད་ཡོང་གི་མི་འདུག་ཅེས། ལགས། ད་ང་རང་ཚོ་ཡང་ད་ལྟ་རིག་གཞུང་སློབ་གྲྭ་འདི་ནས་སྤུ་གུ་ཚོ་བོད་སྐད་ཡིག་གི་སློབ་གསོ་གཅིག་པུ་མ་ཡིན་པ་དེ་མིན་ད་ང་རང་ཚོ་བོད་པའི་ཐུན་མོང་མ་ཡིན་པའི་ད་རིག་གཞུང་གི་ཐོག་ལ་སློབ་གསོ་ཅིག་སྤྲད་གནང་གི་ཡོད་རེད། ང་རང་ཚོ་བོད་པ་ཡིན་པའི་གནས་ལས་རིག་གཞུང་གིས་ཕྱུག་པའི་མི་རིགས་ཅིག་ཡིན་ཞུ་དུས་ད་བོད་སྐད་ཡིག་གཅིག་པོ་མ་རེད། ཆོས་ཕྱོགས་ཀྱི་ཐོག་ནས་ཡོད་རེད། ད་ག་ནང་བཞིན་སྒྱུ་རྩལ་གྱི་ཐོག་ནས་ཡོད་རེད། ང་ཚོ་ཡང་སྣ་ཁ་ཁག་གཉིས་ཅིག་ངོ་སྤྲོད་གནང་ན་ད་ཆོས་ཕྱོགས་ཀྱི་ཐོག་ནས་ཡང་ང་རང་ཚོ་ད་རིག་གཞུང་གི་ཁུངས་ཅིག་དམིགས་བསལ་ཅིག་ཁྱད་ཆོས་ཅིག་ཡིན་དུས་དེ་གའི་ཐོག་ལ་སློབ་གསོ་ག་འདྲ་ཅིག་གནང་གི་ཡོད་ན། དེ་གའི་ཐོག་ལ་ང་ཚོ་ད་ཆོས་ཞེ་པོ་རྒྱ་ཆེན་པོ་བཤད་ཐུབ་ཀྱི་མ་རེད། ཡིན་ནའི་ང་ཚོ་ཅིག་སྐྱབས་འགྲོ་རེད། ད་ག་ནང་བཞིན་དཀོན་མཆོག་གསུམ་ངོ་སྤྲོད་རེད། དེ་འདྲས་ང་ཚོ་ཡང་བར་དུ་བར་དུ་ལ་ཡང་དུས་ཚོད་ཀྱི་ཡང་ཕྱི་ལོགས་ནས་ཕེབས་མཁན་དེ་འདྲས་བྱུང་བ་ཡིན་ན་ཕྱི་ལོགས་ཕེབས་མཁན་ངོ་སྤྲོད། འདི་མེད་ན་ང་ཚོ་རྒན་ལགས་ཚོས་ཀྱི་ངོ་སྤྲོད་ཞུ་དགོས་རེད་ཞེས་ཞུ་ཡ་ཡིན། སྤུ་གུ་དང་། ལགས། ཨ་ནི་སྒྱུ་རྩལ་གྱི་ཐོག་ནས་ཡང་ག་འདྲས་རེ་བྱས་ན། ཟློས་གར་རྒན་ལགས་ཅིག་ད་ལོ་བར་དུ་དུ་བ་ང་ཚོ་ཟློས་གར་རྒན་ལགས་མ་རག་པ་བྱས་ཤིང་དཀའ་ངལ་འཕྲད་སོང་། ད་ལོ་ང་ཚོ་ཟློས་གར་རྒན་ལགས་བཙུགས་ཏེ་ཡོད་དུས་ད་འཛིན་གྲྭ་རེ་རེ་བྱས་ནས་ཡོད་པ་ཡིན་ན་ད་ཡག་པོ་ཡོང་ས་རེད། འཛིན་གྲྭ་རེ་རེ་བྱས་ནས་ཟློས་གར་རྒན་ལགས་གཅིག་མ་ཞིག་མེད་པ་ཡིན་ཙང་ཨ་ནི་འཛིན་གྲྭ་གཉིས་གཉིས་བྱས་ཤིང་སྡེ་ཁག་སོ་ཞོགས་ཀས་ནས་ཚོགས་ཐེངས་རེ་རེ་ཟློས་གར་བཏང་བྱས་ཤིང་ཨ་ནི་ཟློས་གར་རིག་གཞུང་ཨ་ནི་འཁྲབ་སྟོན་གནང་གི་ཡོད་ཟེར་གྱིན་འདི་ཞུ་ཡ། ད་ག་ནང་བཞིན་ཨ་ནི་ཡང་ང་ཚོ་སྤྱིར་བཏང་སྐད་ཡིག་ཡར་རྒྱས་བཏང་ཡག་གི་ད་གང་ལྟར་གང་ཐུབ་ཐུབ་ཡིན་པའི་ཁུལ་དུ་ང་ཚོས་འཛིན་གྲྭ་དམའ་ཚོ་ལ་ཡང་ཀློག་རྩལ་འགྲན་བསྡུར་རེད། ད་ག་ནང་བཞིན་གྱི་ཡིག་གཟུགས་འགྲན་བསྡུར་དེ་འདྲའི་ཅིག་ཞུ་བསྡད་ཡོད། འཛིན་གྲྭ་མཐོ་ཚོ་ལ་ཡང་བོད་ཀྱི་རྒྱལ་རབས་ལོ་རྒྱུས་རེད། ཆོས་འབྱུང་རེད། དེ་འདྲའི་སྐོར་ལ་ཡང་ཏོག་ཙམ་སྦྱོང་བརྡར་སྤྲད། ཨ་ནི་ཁམས་ཚན་ལ་ཡང་བགོ་བཤའ་བརྒྱབ་བྱས་ནས་ཡང་དྲི་ཚན་དྲི་བ་སྣ་ཚོགས་ཀྱི་འགྲན་བསྡུར་ཨིན་ཇིའི་ནང་ལ་ཀུའི་ཛི་ཟེར་བ་དེ་འདྲའི་གི་འགྲན་བསྡུར་བཅས་ང་ཚོ་ཞུ་བསྡད་ཀྱི་ཡོད། ད་ལྟ་བར་དུ་ཨོ་ཙི་འགྲོ་བསྡད་ཀྱི་ཡོད་ཟེར་འདི་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རིང་ང་ཚོའི་ཡང་ལེ་ཚན་འདི་ནང་ལོགས་ལ་མཉམ་ཞུགས་གནང་པ་རྒན་པ་སངས་ནོར་བུ་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སོ། ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ད་དེ་ནས་ཡང་ད་ལྟ་ནི་རྒན་ལགས་རྣམ་པ་གཉིས་ལ་བཀའ་འདྲི་ཞུ་གི་ཡིན། ད་རྒན་ལགས་ཚོས་ནི་སྤུ་གུ་ཚོ་བོད་ཡིག་སློབ་ཁྲིད་གནང་པའི་བརྒྱུད་རིམ་ནང་ལོགས་ལ་ཡང་སྤུ་གུ་ཚོས་དོ་སྣང་ག་འདྲ་ཡོད་མིན་དང་དེ་གས་ཀྱི་སྐོར་ལ་རྒན་ལགས་གཉིས་དང་བཀའ་མོལ་ཞུ་གི་ཡིན། ད་ད་ལྟ་དེ་རྒན་དབྱངས་སྐྱབས་ནོར་བུ་ལགས་འཛིན་གྲྭ་ནང་ཡོད། རྒན་ལགས་ཀྱི་འཛིན་གྲྭ་འདི་འཛིན་གྲྭ་ལྔ་པ་ཆགས་གནང་གི། ད་ལྟ་ཡང་ང་ཚོ་རྒན་ལགས་ཀྱི་འཛིན་གྲྭའི་གནས་ཚུལ་རོབ་ཙམ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལོ། རྒན་ལགས་འཛིན་གྲྭ་རྒན་ལགས་ཁྱེད་རང་འཛིན་གྲྭའི་ནང་སློབ་མ་ག་ཚོད་ཡོད་ན། ད་ངའི་འཛིན་གྲྭའི་ནང་ལ་ཡང་སྤུ་གུ་སྤྱིར་བཏང་13་ཡོད། ད་དེ་སྤུ་གུ་གཅིག་ནད་དགོངས་བྱས་ན་ད་སྤུ་གུ་12་ཡོད་ལ། ཨ་ནི་སྤུ་གུ་ཚོ་ད་འཛིན་གྲྭ་ལྔ་པ་ཆགས་གནང་གི་ཡོད་རེད། དེ་ལོ་དེ་སྤྱིར་བཏང་ཚོད་དཔག་གནང་ན་ག་ཚོད་ནས་ག་ཚོད་བར་ལ་ཡོད་ན། ཕལ་ཆེར་ད་ལོ་ཚད་དེ་ག་ང་ད་སློབ་ཕྲུག་ཡོད་ཕལ་ཆེར་ད་ག་རང་ལ་ཡ་འཚར་ལོངས་བྱས་པ་དང་ད་ག་རང་ལ་སྐྱེས་པ་ཡིན་ཙང་ལོ་ཚད་ཏག་ཏག་རབ་བྱས་ཕལ་ཆེར་12། ཕལ་ཆེར་མང་ཆེ་ལོ་ཚད་12་མ་མན་ཆད་རབ་བྱས་རབ་བྱས་ཡིན་ཟེར་ལགས། ད་ལྟ་ཁོ་རང་ཚོའི་ལོ་ཚོད་བྱས་པ་ཡིན་པས་ན་ད་ལྟ་བྱང་ཨ་མི་རི་ཀའི་ནང་འཚར་ལོངས་བྱུང་བའི་སྤུ་གུ་ཚོ་ཡང་བོད་སྐད་གོ་ཡིན་ནའི་བོད་སྐད་རྒྱབ་པའི་བརྒྱུད་རིམ་ནང་ལོགས་ལ་ནི་ཚིག་གསར་མ་འདང་བའི་དཀའ་ངལ་མང་པོ་ཞིག་འདུག་རྒན་ལགས་ཀྱིས་འདི་གའི་ཐོག་ལ་ཡང་འབད་བརྩོན་ག་འདྲ་ཞིག་གནང་གི་ཡོད་ན། ད་ཁོ་རང་ཚོ་ལ་ཆ་བཞག་ན། ད་ཅིག་དུ་བ་གནས་སྟངས་འདི་ཆེན་དཔག་ཚོད་ཀྱི་ད་ཁ་ཚོད་ཨོ་སི་ཡོད། སྡུག་ག་རང་ད་མེད་ཅིག་ད་ནང་ལ་ཅིག་ད་ཤུགས་ཆེ་ད་ཕ་མ་རང་ལ་རག་ལས་འདུག་ནང་ལ་སློབ་ཕྲུག་མང་པོ་ཅིག་ཕ་མ་ནང་ལ་བཀའ་མོལ་བོད་སྐད་ནང་གནང་བསྡད་དུས་ཙ་ན་བཀའ་མོལ་འདི་ལས་སླ་དེ་ཁོང་ཚོ་དེ་ལ་འཛིན་གྲྭའི་ནང་ནས་ལས་སླ་རེ་ཞིག་འདུག་འགའ་ཤས་ཡང་ཅིག་ཨིན་ཇི་འདི་མང་ཆེ་ཤོད་མཁན་ར་ཞིག་འདུག་ད་འདྲ་མ་འདྲ་ར་ཞིག་འདུག་ལ་སྤུ་གུ་འདི་མང་ཆེ་སོ་སོ་ད་ནང་ལ་ཡར་ཞུ་ཞིག་གི་ར་ལས་མཁན་ར་ཞིག་འདུག་ལ་འདི་འདྲ་ར་ཞིག་འདུག་ང་མཐོང་སྣང་བྱུང་ལ། ལགས་སོ། རྒན་ལགས་ཐུགས་རྗེ་ཆེ། ལགས་སོ། ད་ད་ལྟ་ངས་དེ་འཛིན་གྲྭ་དང་པོའི་ནང་ལོགས་ལ་ཁག་གཉིས་དབྱེ་བ་ཕྱེ་གནང་ཤག་འཛིན་གྲྭ་དང་པོའི་འཛིན་གྲྭ་ཁ་པ་དེའི་ནང་ལོགས་ལ་དེ་བཅར་བྱས་རྒན་བྱང་ཆུབ་ལྷ་མོ་ལགས་ལ་ཡང་རྒན་ལགས་ཀྱི་འཛིན་གྲྭ་དེ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། རྒན་ལགས་འཛིན་གྲྭའི་ནང་སློབ་མ་ག་ཚོད་ཡོད་ན། 10་ཡོད། ལོ་ག་ཚོད་ནས་ག་ཚོད་བར། ལོ་གཅིག་དྲུག་བྱས་ནས་བདུན་བརྒྱད་བར་དེ་ལ་ཡིན། ཨ་ནི་ང་ཚོ་དེ་སྤུ་གུ་ཆུང་ཆུང་ཚོས་བོད་ཡིག་ལ་དོ་སྣང་ག་འདྲ་ཞིག་ཡོད་ན། དོ་སྣང་ལ་ད་དམིགས་བསལ་ད་རྒྱ་གར་དང་དེ་བྱེད་དུས་ཙམ་པ་ད་ཧ་ལས་པའི་ཡོང་མཁན་རྩ་བ་གི་ནས་ཡོད་མ་རེད། དེ་ལ་ཆུ་ཚོད་4་ནས་ཆུ་ཚོད་1་དེ་ང་ཚོ་རྒྱ་ལུ་དང་ཞལ་འདོན་དང་ཨ་འདྲ་བྱས་ནས་ནི་ད་ཆུ་ཚོད་1་ད་ག་རང་རྫོགས་འགྲོ། བར་གསེང་སྐར་མ་15་བྱས་བྱས། ད་ཆུ་ཚོད་3་ནང་ལ་ད་ཁོ་རང་ཚོ་ཧུར་ཐག་བར་ཐག་སྦྱང་ག་བྱེད་ཀྱི་ཡོད་རེད། ཡིན་ནའི་དེ་དཀའ་ལས་འཕྲད་ཀྱི་འདུག་ག་ལ་ནམ་རྒྱུན་རྒྱུན་དུ་དབྱིན་ཇི་སློབ་གྲྭ་ལ་དབྱིན་ཇི་རྐྱང་རྒྱག་སྟེ། བོད་སྐད་རྒྱག་མཁན་སྤུ་གུ་དང་བོད་སྐད་མ་རྒྱག་མཁན་སྤུ་གུ་བར་ལ་དཔེ་ཁྱད་པར་འདུག་བསླབ་སྟངས་ལ། སྔོན་མ་དེ་ལ་ང་སྔོན་འགྲོ་ལ་ཡིན། སྔོན་འགྲོ་ག་དུས་དཔེ་ཆུང་ཆུང་ཡོད་ར། སྤུ་གུ་མང་ཆེ་ལོ་5་ནས་ཡར་རྐྱང་རྐྱང་ཡིན། ཨ་ནི་ཀ་ཁ་ག་ང་བསླབ་དུས་ཁོ་རང་ནི་ཁ་ནས་ཡར་སྒྲ་དེ་མ་ཐོན་ནི། ང་ཚོ་གཅིག་དང་བོད་པའི་གི་ལྕེ་དེ་ད་ཁོང་ཚོ་དེ་དབྱིན་ཇི་ལུང་པ་སླེབས་དུས་དབྱིན་ཇི་ལྕེ་འདྲ་བོ་གོན་ནི་ས་དང་ཤ་དང་ཟ་དང་དེ་ཚོ་ཨ་ལས་ཐོན་ལ་དཔེ་དུས་འདྲ་ཟླ་བ་གཉིས་གསུམ་ད་ག་རང་ལ་ཁོ་རང་ལྷག་བསྡད་འདུག་ཡར་འགྲོ་ཐུབ་མི་འདུག་ཨ་ནི་ཁོ་རང་ཚོ་ད་ལྟ་སློབ་ཚན་བསླབ་གནང་གིན་གནང་གིན་ཡང་ཞོར་ལ་ཅིག་གི་བོད་ཡིག་ལ་དབྱིངས་སླེབས་ཡག་ལ་ཡང་འབད་བརྩོན་ག་འདྲ་ཞིག་གནང་གི་ཡོད་ན། ད་ང་རང་ཆ་བཞག་ན་ང་རང་གི་སྤུ་གུ་དང་ཚང་མ་ཆུང་ཆུང་འདྲ་བོ་བྱས་ནི་ང་རང་རྔན་པ་འདྲ་བོ་འཁྱེར་སླེབས་ཀྱི་ཡོད། རྔན་པ་འདྲ་བོ་འཁྱེར་སླེབས་ཨ་ནི་སུས་ཡག་ག་ཀློག་ན་ཨ་ནི་འདི་ལ་རྔན་པ་སྤྲད་ཀྱི་ལ་བྱས་ར། ཨ་ནི་སྤུ་གུ་ཆུང་ཆུང་ར་ཨ་འདི་འདི་གི་དངངས་སྐྲག་གིས་ཨ་ནི་ཡག་ག་འདྲ་བོ་བྱས་དང་ཡག་པོ་ཤེས་མཁན་དེ་ཚོ་ལ་རྔན་པ་འདི་མང་ང་བྱས་ཨ་འདི་མང་བང་རིམ་བྱས་ནི་ཉུང་རུ་ཉུང་རུ་དང་ཁོ་རང་ཚོས་ཅིག་ད་ག་ལ་ཧུར་ཐག་དེ་ཅིག་ཡམ་ཡག་སླེབས་འདུག་འོ་ནི་རྩེད་མོ་རྩེ་གི་རྩེ་གི་ར་བཞིན་ནས། ལགས་སོ། ཐུགས་རྗེ་ཆེ། ལགས་འོང་། ཐུགས་རྗེ་གནང་། ད་ག་ནང་བཞིན་ད་ད་རེས་ནི་མི་ནི་སོ་ཊ་ནང་ལོགས་ཀྱི་ད་རིག་གཞུང་སློབ་གྲྭ་འདིའི་ནང་ལོགས་ལ་སློབ་མ་120་ལྷག་ཙམ་ཅིག་ཡོད་དུས། དེའི་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་གནང་གར་ཕེབས་མཁན་གྱི་བོད་པའི་སློབ་མ་གཉིས་དང་བཀའ་མོལ་ཞུ་གི་ཡིན། ཁོ་རང་ཚོས་ད་བོད་ཡིག་ལ་ཐུགས་སྣང་ག་འདྲས་གནང་གི་ཡོད་མིན་དང་། བོད་ཡིག་སློབ་གྲྭའི་ནང་ལོགས་ལ་ཕེབས་ཡག་དགའ་ལོས་ཡོད་མིན་འདི་གས་ཁོ་རང་ཚོས་ཡང་ང་ཚོ་ནི་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ང་ཚོ་རྒན་ལགས་མང་པོ་སྦྱང་གི་ཡོད། བོད་ཡིག་སློབ་གྲྭ་ལ་གྲོགས་པོ་མང་པོ་ཡོད། གྲོགས་པོ་ཡིན་ན་རྒན་ལགས་ཡག་པོ་བསླབ་ཀྱི་འདུག་རྒན་ལགས་ཚང་མ་ལ་ཐུགས་རྗེ་གནང་ལབ་ཀྱི་ཡོད། ཁྱེད་རང་གིས་བོད་ཡིག་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གས། གལ་ཆེ་བོ་འདུག་ཡིན་ནའང་ང་ཚོ་བོད་མང་ཤེས་བོད་པ་མང་ཤེས་ན་ཡག་ད་ལ་ལོ་ཆུང་ཆུང་ཚང་མ་ལ་བུ། རྒན་ལགས་དེ་ཚོ་མང་པོ་ཡག་པོ་གསུང་གི་དང་ཨ་ནི་text book དེ་ཚོ་ཡག་པོ་ག་ར་translate བྱེད་ཀྱི་དང་མང་པོ། རྒན་ལགས་ཀྱིས་ང་ཚོ་གཅིག་ཧ་གོ་མེད་ན་ཨ་ནི་ཨིན་ཇིའི་ཐོག་ནས་ལབ་ཀྱི་དང་ཨ་ནི་ཡག་པོ་དཔེ་འདུག་ང་ཚོ། ཁྱེད་རང་གིས་བོད་ཡིག་སློབ་སྦྱོང་བྱེད་ཡ་དེ་གལ་ཆེ་ཆུང་ག་འདྲས་མཐོང་གི་འདུག་གལ་ཆེན་པོ་དཔེ་རེད། ཁ་ལག་ང་ཚོ་སྤུ་གུ་ཆུང་ཆུང་ཚང་མ་ཆེན་པོ་ཆགས་ན་ནི་ཕ་མ་ཡིན་ན་ནི་སྤུ་གུ་ཆུང་བ་གཞན་པ་འདི་བསླབ་དགོས་ར་ནི། མ་བསླབ་ན་ནི་ཡག་པོ་མ་ར་ནི་བོད་བརླག་གི་ར་ནི་མ་བསླབ་ན། ཁྱེད་རང་དུས་རྒྱུན་བོད་སྐད་མང་ཉུང་རྒྱག་གི་ཡོད། འོ་ནང་ལ་བོད་སྐད་མང་པོ་རྒྱག་གི་འདུག་ཨ་མ་ལགས་པཱ་ལགས་མ་རྒྱག་ན་ནི་ཨ་མ་པཱ་ལགས་ཁོང་ཁྲོ་ལངས་ཀྱི་ར་ནི། ལགས་ད་གོང་གི་ལས་རིམ་འདི་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་བོད་པའི་སྤྱི་མཐུན་ཚོགས་པའི་བོད་ཡིག་སློབ་གྲྭ་ནས་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡོད། ཨ་ནི་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།